རེད། ད་ཁྱེད་རང་ཚོ་ཡང་མི་གསར་པ་ཚོ་ལ་ཡང་གཏམ་གསར་པ་རུ་ཆགས་ཀྱི་རེད། ངས་ཡང་སྒྲུང་ཅིག་བཤད་ཀྱི། སྔ་མོ་ང་ལྷ་སར་ཡོད་དུས་ཙ་ནས་མོ་ཊ། སྐུ་གོང་མའི་སྐབས་ཀྱི་མོ་ཊ་གོབ་ཏོ་དེ་འདྲའི་གསུམ་ཙམ་ཡོད་རེད། ཨ་ནི་གཞུག་གུ་ཇིབ་ཅིག་ཡང་གསར་པ་ཅིག་འབྱོར་བསྡད་ཡོད་རེད། ཨ་ནི་མོ་ཊ་གཏོང་མཁན་མི་གཉིས་ཡོད། ཨ་ནི་འོ་དེ་ནང་གི་མོ་ཊ་གཏོང་མཁན་མི་གཅིག་ཡོད་རེད། མི་གཅིག་དེ་མགོ་དམར་པོ། ཨ་ནི་དེ་འདྲ་ཞིག་ཡོད། ག་རེ་ཟ། ལྷག་པ་ག་ཟ། ལྷག་པ་ཟ་ཞིག་ཟ་བ། བྱས་ནས་ཀ་ལོན་སྦུག་ནས་ཡོང་བ་རེད། ཁོ་གཉིས་ཆར་ལོ་ཀ་ལོན་སྦུག་ནས་ཡོང་བ་རེད། མི་དེ་རླུང་ལངས་པོ་རེད། ཙ་ཉི་མ་གཅིག་མོ་ཊའི་འོག་ལ་ཡ་མོ་ཊ་ཐོག་སྐྱོན་རུ་ཤོར་བྱས་ཁོ་མོ་ཊའི་འོག་ལ་འཛུལ་བྱས་ཨ་ནི་མོ་ཊ་བཟོ་བཅོས་བརྒྱབ་བྱས་བསྡད་དེ་ཡོད་རེད། བཟོ་བཅོས་རྒྱག་གི་རྒྱག་གི་ལ་ཁོ་མགོ་བརྡབས་པ་རེད། ཁོ་མགོ་བརྡབས་ཙང་ཁོང་ཁྲོ་ཟ་བྱས་མགོ་བརྡབ་ཁྱོག་བརྒྱབ་བྱས་མོ་ཊ་ལ་ཡ་ཏིང་ཏིང་ཟེར་ཁོ་མགོ་ཡ་བརྡབས་ནས། ཁོ་མགོ་དམར་པོ་དེ་གང་ལ་ཡ་མོ་ཊའི་ལྕགས་ལ་ཡ་མགོ་བརྡབས་ན་ཁོ་ར་གྱོང་རག་གི་རེད་མ་གཏོགས་མོ་ཊ་གྱོང་རག་ཁྱོན་ཡོང་མ་རེད་བ། རེད་དེ་ཡིན་རེད། ཁོ་ར་བསམ་བློའི་ནང་ལ་ཁོང་ཁྲོ་ཟ་བསྡད་དུས་དེ་འདྲས་ཀྱི་རྩིས་བཞག་ཁྱོན་ཡོང་མ་རེད། ད་ཁོ་མོ་ཊའི་ཅ་ལག་དེ་གི་ངའི་མགོ་དེ་ད་ཚོ་ད་བས་མགོ་དེ་བརྡབ་བཅུག་ས་ནི་ཁོ་ཁོང་ཁྲོ་ཟ་བྱས་མགོ་བརྡབ་གི་བསྡད་དེ་ཏོ་སོ་སོ་སྡུག་གྱོང་རེད་བ། ཆོས་སྐད་མི་འདུག་ལ་ཡ། ཟེར་བ་དེ་འདྲས་རེད། བྱས་ཙང་ཀ་བག་མེད་པས་ནི་བདག་ལའང་དག་ཚེར་མ་ལ་སོགས་གནོད་པ་བྱེད་གསུངས་ཡ་ནང་བཞིན་རེད་འདུག་བ་ད། འོ་དེ་འདྲས་རེད། ཡང་འོ་སྔ་མོ་ལྷ་ས་དེ་པེ་ཅིན་ཚོང་ཁང་ཟེར་བ་དེ་འདྲ་ཡོང་ཨ། ད་སྔ་མོར་ད་རྒྱ་མི་དེ་འདྲས། དེ་ནང་རྒྱ་མི་གཅིག་དེ་ཅག་རེད་དོ་རྩི་གཏོང་མཁན་ཅིག་ས་གླིང་རིན་པོ་ཆེ་དེ་བ་ཅིག་དགེ་རྩི་གཏོང་ཡ་དེ་འདྲས་ཏོག་ཙམ་ཐུགས་སྣང་གནང་གི་ཡོད་རེད། དེ་ཙང་གི་ཅིག་ཅོག་ཙེ་འདྲ་བཟོས་པ་ནང་བཞིན་ཨ་ནི་དགེ་རྩི་གཏོང་ང་ད་རྒྱ་མི་དེ་ཙང་ཡ་བཏང་གི་ཡོད་སོང་རེད། དེ་ཙང་ཉི་མ་གཅིག་རིན་པོ་ཆེ་ཞབས་ཕྱི་ཅིག་རྒྱ་མི་དེ་ཙང་ལ་ཕྱིན་པའི་ཁ་ཐུག་ལ་ཡ། རྒྱ་མི་ཁོས་དཀར་ཡོལ་ཆག་འཇོག་ཅིག་དཀར་ཡོལ་ཆག་བསྡད་པའི་ཅིག་དུམ་བུར་འདི་ཅིག་ལག་པར་ཉར་བྱས། ཁོ་ར་འདི་དབུགས་རིང་རུ་ཅིག་བཏང་བྱས་སེམས་སྐྱོ་བྱས་བསྡད་བཞག་འདི་ག་རེ་བྱས་པ་རེད་ཟེར་ན། དེའི་ཞོགས་ཀས་དེ་ཁོ་ཁོང་ཁྲོ་ཟ་བྱས་དཀར་ཡོལ་དེ་བརྡབས་པ་རེད་ཟེར། ཟེར་རླུང་ལངས་པའི་ཁ་ཐུག་ལ་ཡང་དཀར་ཡོལ་དེ་ཁོང་ཁྲོ་ཟ་བྱས་དཀར་ཡོལ་དེ་བརྡབས་པ་ཡིན་པ་རེད། ད་རླུང་ཞི་ཚར་དུས་དཀར་ཡོལ་དེ་ཕངས་ག་ཚོད། དཀར་ཡོལ་ཆག་པ་དེ་ཕངས་སྣང་སྐྱེས་ནས་ཨ་ནི་ཁོ་རང་ཆག་འཇོག་དེ་ལག་པར་ཉར་བྱས་སེམས་སྐྱོ་བྱས་བསྡད་ཤག་ཟེར། ཁོ་དེ་འདྲའི་ལོ་རྒྱུས་ཀྱི་ཇི་ཙམ་བ་དེ་འདྲ་རེད། ཇི་ཙམ་དེ་འདྲ་ཡིན་དུས་ཁོ་ཨ་ནི་བག་མེད་པས་ནི་བདག་ལའང་དག་ཚེར་མ་ལ་སོགས་གནོད་པ་བྱེད། བུད་མེད་ལ་སོགས་ཞེས་སོགས་གསུངས་ཡ་ད་དེ་ཡིན་པ་རེད། ད་མདོར་བསྡུས་ན་གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། སོ་སོ་རང་ཤི་རྒྱག་མཁན་ཡོང་གི་ཡོད་རེད། ཡང་ངས་སྒྲུང་ཅིག་བཤད་ག་ད་ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོ། ད་ངས་འདི་དོན་བྱས། བླ་མ་མ་ནས་དོན་བྱས། ད་སྒྲུང་ཏོག་ཏོ་བཤད་དགོས་རེད། བྱས་ཙང་ཀ་འདི་ལྷ་ས་ཡ་ཁམས་པ་ཚོང་དཔོན་ཅིག་ཡོད་རེད། འདི་ཁྲི་རམ་ཞིག་བཀའ་གནང་གི། ཁམས་པ་ཚོང་དཔོན་འདི་ཉི་མ་གཅིག་ཁྱིམ་ཚང་ནང་ལོགས་ལ་ཡ་འཁྲུག་པ་ཤོར་བྱས། ད་ང་གཙང་སྐོར་མཆོང་ག་འགྲོ་གི་ཡིན་ཟེར་ལབ་རེད། ད་གཙང་སྐོར་ནམ་སང་ནང་མཆོང་ནུས་པ་མི་འདུག་བསམ་ནས་ཁོ་ཨ་རག་ཤི་ཏམ་གང་འཁྱེར་བྱས་ཨ་ནི་གཙང་སྐོར་ཁ་ལ་ཕྱིན་པ་རེད། ཨ་ནི་ཨ་རག་དེ་བཏུང་གིན་བཏུང་གིན་ཨ་ནི་དགའ་རོགས་རག་སོང་ན་མཆོང་བསམ་དྲན་པ་རེད། ཁོ་ཐོག་མར་རྩིས་ཏེ། ཨ་ནི་ཕ་གི་གཙང་སྐོར་ཁ་ལ་ཆང་ཨ་རག་ཏོག་ཙམ་བཏུང་། ཡང་མཆོང་མ་ནུས་པ་བྱས། ཡང་ཨ་རག་ཏོག་ཙམ་བཏུང་། ཡང་མཆོང་མ་ནུས་པ་བྱས། ཨ་ནི་མཐའ་མ་དེ་ཨ་རག་རྫོགས། ཨ་ནི་ཤི་ཏམ་སྟོང་པ་ཞིག་འཁྱེར་བྱས་ཚུར་ནང་ལ་ལོག་ཡོང་བ་ཡིན་པ་རེད། ཁོ་ད་གིན་རླུང་རུ་དཀར་རོ་ལ་བྱས་ད་ག་རང་ཤི་རྒྱག་གི་སེམས་ཐག་རུ་བཅད། ཨ་ནི་ཕ་གིར་སླེབས་བྱས་ཆང་རུ་དེ་ཞིམ་པོ་ཅིག་བྱུང་མེད་འགྲོ། ཨ་ནི་ཁོ་རླུང་དེ་ག་ལེ་ག་ལེ་ལ་མར་ཞི་ཚར་དུས་ཙ་ནས་ཁོ་མཆོང་མ་ནུས་བྱས་ཨ་ནི་ཚུར་ལོག་ཡོང་བ་རེད། ཁོ་ཡག་པོ་འདུག་ག་ཁོ་ཡག་པོ་བྱས་འདུག་ག་མི་ཐ་མ་རུ་དེ། བྱས་ཙང་ཀ་གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་འདི་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། དངོས་གནས་རེད་པ། ད་ཉོན་མོངས་ཀྱི་གཞན་དབང་དུ་སོང་ན་འདི་མི་བྱེད་དེ། ཅིག་འདི་ག་ཚོད་རེད་ད་པས་འདི་ལ་པས་བག་ཡོད་བསྟེན་དགོས་ཟེར་ཁྱོན་ཡོད་མ་རེད། སྨྱོན་པར་ཆགས་འགྲོ་གི་འདུག་བ། ཉོན་མོངས་གཅིག་སྐྱེས་ཚར་དུས་ཤུགས་དྲག་པོ་སྐྱེས་ཚར་དུས་པས་མི་སྨྱོན་པ་ཆགས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚེ་གཞན་དག་བདག་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར།